ཨོ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ཁྱེད་ཚོ་ཚང་མ་བདེ་པོ་འཛོམས་པོ་ཡིན་གྱི་རེ་བ་ཡོད། ད་དེ་རིང་ང་ཚོ་གཟའ་པ་སངས་ཆགས་བསྡད་ཀྱི་འདུག་ར། ནམ་རྒྱུན་ནང་བཞིན་གཟའ་པ་སངས་ལ་ཡང་ང་གུང་སེང་ཡིན་ར། དུག་ལོག་དེ་ཚོ་ད་ལྟ་རང་ངས་ཕྱགས་རྒྱག་ཡིན་པ། ཨ་ནི་དེ་རིང་གི་དམིགས་བསལ་བརྙན་ཐུང་ཅིག་ག་རེ་བཟོ་སྙིང་བྲོ་སོང་ན། ང་ཚོ་བུ་བསྟན་འཛིན་དཔལ་ལྡན་ཡོད། བསྟན་འཛིན་དཔལ་ལྡན་ཁོ་རང་ད་ལྟ་ལོ་15་སོན་ཚར་ཟེར་ར། ཁ་སང་དུ་བ་ལས། ཁོ་ད་ལས་ཀ་བྱེད་བཅུག་གོ་ར། ལས་ཀ་བྱེད་བཅུག་གི་ཡོད་ཙང་། ཨ་ནི་ད་ང་རང་གི་ཚོང་ཁང་ལ་ཡ་ད་ལས་ཀ་བྱེད་བཅུག་གོ་བསམ་སོང་ར། ཁོ་རང་ད་ཉམས་མྱོང་བསགས་ཡ་གཅིག་བྱས། གཉིས་པ་དེ་ད་ད་ལྟ་ཡེ་ཤུ་གི་ད་ལྟ་ཁྲི་སི་མ་སི་ལབ་ར། ལོ་གསར་ཟེར་བ་ར། འོན་ཏེ་འགོ་བཙུགས་ཙང་སྤུ་གུ་ཚང་མ་ནང་བསྡད་ཡོད་རེད། ནང་བསྡད་བསྡད་པ་ཡིན་ན་ཨ་ནི་ཁ་པར་ལ་མགོ་འཁོར། ཨ་ནི་གང་ལ་ཡ་རྩེད་མོ་དེ་ཚོ་རིགས་ལ་ཡ་མགོ་འཁོར། ཨ་ནི་ཁོང་ཚོ་གི་ལོ་ཚོད་ལ་ཡ་ཕྱི་ལོགས་ལ་འགྲོ་ཡ་དགའ་བོ་བྱེད་ཀྱི་མི་འདུག་ཨ། འདི་འདྲ་སོང་ཙང་ད་འགྲོ་ཡ་དགའ་བོ་མེད་ན་ཕ་བ་ཨ་མ་གིས་ད་ཁོ་ལ་ཡ་ཨུ་ཚུགས་རྒྱག་བྱས་འགྲོ་ལབ་ན་ཁྱོད་མི་འདུག་ཨ། འདི་འདྲ་བྱས་ན་ད་གང་ལྟར་ཁོ་ནང་ལ་མང་པོ་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཁོ་རང་ལས་ཀ་བྱེད་ཀྱི་ཡིན་པས་ལབ་དང་ས་བྱེད་ཀྱི་ཡིན་ས་ཁོ་རང་དགའ་མདོག་ཁ་པོ་བྱེད་ཀྱི་འདུག་ར། ཨ་ནི་ད་དེ་སང་ཉིན་ནས་འགོ་བཙུགས་འོ་བསམ་སོང་། ཡང་ན་སང་ཉིན་ཡང་ན་གནངས་ཉིན་ད་ང་རང་ལྟ་གི་ལྟ་གི་བྱས་ཡིན་ར། འོ་འདི་ཁྱེད་རང་ཚོ་ལ་ཡ་མ་ཅིག་ཞུ་དགོས་བསམ་སོང་། ཁོ་རང་ཉམས་མྱོང་དང་ཁོ་རང་ག་འདྲས་བྱེད་ཀྱི་ཡོད་མེད། ད་ལྟ་བར་དུ་ད་པ་ཕ་ཨ་མ་གིས་རྦད་ཁོ་རང་འདི་བྱས་དེ་བྱས་དེ་བྱས་ལབ་བྱས་ནས་རྦད་ཁོ་རང་ད་ལ་ལབ་པ་དེ་རེད་བ། ད་ད་ལྟ་ནས་བྱས་ནས་ད་ཁོ་རང་སོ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 ་ལས་ཀ་འགོ་བཙུགས། ཨ་ནི་ལབ་མཁན་ཡོད་མ་རེད། མང་ཆེ་ངའི་རོགས་པ་མཉམ་དུ་ཁོ་རང་བཞག་དགོས་བསམ་སོང་། ང་རང་མཉམ་དུ་ཉི་མ་གཅིག་བཞག་ར། གཞན་པ་ཚང་མ་ངའི་རོགས་པ་མཉམ་དུ་ད་ཁོ་རང་རོགས་པ་དེ་ཚོ་མཉམ་དུ་བྱེད་བཅུག་དགོས་བསམ་སོང་ར། ཨ་ནི་བྱས་པས་ན་ཁོ་རང་ད་ཉམས་མྱོང་རག་འགྲོ་གི་རེད། མཉམ་དུ་མཉམ་དུ་ཁོ་རང་ལ་ཡ་པོ་ཀེཊ་མ་ནི་ད་རག་འགྲོ་ཡ་ཡིན་པ་ར། ད་པེ་ཤ་དེ་རག་གི་རེད་བ། ད་ཕལ་ཆེར་ཉི་མ་ལྔ་དྲུག་ད་བདུན་ཕྲག་གཉིས་ནང་ལོགས་ཉི་མ་10་བྱེད་ག་བྱས་ན་ཁོ་རང་800་900་འདྲ་རག་ཡོད་རྒྱུ་འདྲ། འོ་འདི་རག་ན་ཁོ་རང་ལ་ཡ་རྗེས་མ་པེ་ཤ་ག་རེ་བྱས་ན་ཁོ་རང་ཆགས་ཀྱི་རེད་བ། ངས་ལབ་ཡིན་པ། ཁྱོད་རང་འདི་ད་སོ་སོ་སྦ་ཁུག་ནང་པེ་ཤ་སླེབས་ཀྱི་རེད། སོ་སོ་ག་རེ་བྱེད་སྙིང་འདོད་ན་བྱེད། ང་ཨ་འདྲ་ཨ་འདྲ་འདྲ་ལབ་ཡ་གི་དེ་མེད་ལབ་ཡིན་པ། ཁོ་རང་ཉམས་མྱོང་ག་འདྲས་ཅིག་བསགས་འདུག་ལྟ་གི་ལྟ་གི་བྱེད་དགོས་ཨ། ཁྱེད་རང་ཚོ་ལ་དེ་མར་ཞུ་དགོས་བསམ་སོང་། གཉིས་པ་དེ་ཁ་སང་ངས་དེ་སྐོར་རི་ཀོར་ཌིང་བྱེད་ཀྱི་འདུག་བྱེད་ཀྱི་འདུག་དེ་གོ་པྲོ་དེ་དཔེ་འཇོག་ཚོགས་འདུག་ཚང་ཚ་མཐོང་མི་འདུག་ནག་ཁུང་ཆགས་འགྲོ་གི་འདུག་ཨ་ནི་བྱེད་ཀྱི་ཡོད་མེད་ཧ་མི་འདུག་དེ་འདི་གཉིས་པ་དེ་ག་རེ་ཟེར་ན། ཁོ་ད་ལྟ་ང་ཀུན་དགའ་ལ་ཡ་ད་དུག་ལོག་ཁ་ཤས་ཅིག་ཨོན་ལའིན་མངགས་ཡིན་ར། སྤྱིར་བཏང་ད་ལྟ་ང་ཨོན་ལའིན་གི་མིང་དེ་ཞེ་དྲག་ལབ་སྙིང་བྲོ་མི་འདུག་ག་རེ་ཟེར་ན་དེ་རྒྱ་མི་གི་ཁ་ཅིག་རེད་ལབ་ཀྱི་འདུག་ང་ད་སྔོན་མ་ནས་དེ་ནས་ཉོ་གི་ཡོད་ར་ཡ། དེ་ནང་ལ་ཡང་ཚང་མ་རྒྱུ་ཆ་ཡག་པོ་ཡོད་མ་རེད་ད། དཔེར་ན་སྟོད་ཐུང་དང་དགུན་ཁ་གོན་ཡག་གི་རིགས་དེ་ཚོ་མ་ཉོས་མེད་ཁོང་ཚོ་ཡག་པོ་ཞེ་དྲག་མི་འདུག་ད། གོང་ཡི་ཨོ་སོ་སི་འདྲ་བོ་རེད་ཤག་ཨ་ནི་མེམ་ཅེ་ད་ལྟ་ངས་ཁ་ཤས་ཅིག་མངགས་ཡོད་ར། དེ་ཚོ་སྤྲད་དེ་ཉོས་ན་གོང་ཁེ་བོ་བྱས། ཨ་ནི་ཕ་གིའི་སྤུ་གུ་ལ་གཡོག་དུས་ག་ལ་དཔེ་སྙིང་རྗེ་མོ། ཨ་ནི་སྤུ་གུ་དེ་ཚོ་ཟླ་བ་ཟླ་བ་ལ་ཡ་འགྱུར་བ་འགྲོ་བཞག་གི་འདུག་དཔེ་མགྱོགས་པོ་མགྱོགས་པ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་དུག་ལོག་ལམ་སང་ལམ་སང་ཆུང་འགྲོ་གི་འདུག་ཨ་ནི་གོང་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ཉོས་དེ་ན་ཆོ་མི་འདུག་བསམ་གི་འདུག་ང་ནང་རྒྱུས་མེད་དེ་ཚོ་གིས་ཀུན་དགའ་ལ་ཡ་དུག་ལོག་དཔེ་སྙིང་རྗེ་མོ་གཡོག་གི་འདུག་ག་བ་ནས་ཉོ་གི་ཡོད། ཁྱོད་གོང་ཆེན་པོ་ཞེ་པོ་སྤྲད་ཀྱི་ཡོད་ས་རེད་འདྲ་ལབ་སྙིང་འདུག་ང་བཅས་དངོས་གནས་སྔོན་མ་ནས་ལབ་རྒྱུ་བྱུང་ར། ང་གོང་ཆེན་པོ་འདི་ཞེ་པོ་ཞེ་པོ་སྤྲད་ཀྱི་མེད། ད་དཔེར་ན་ང་དེ་རིང་དུག་ལོག་ཁ་ཤས་ཅིག་ཉོས་ཡོད། དེ་ཚོ་ཁྱེད་རང་ཚོ་ལ་ཡ་བསྟན་དགོས། དེ་ལ་ཁ་ཤས་ཅིག་བཞག་ཡོད། ད་གིན་ཀུན་དགའ་ཉིན་གུང་ཁ་ལག་ཟ་ག་ཚུར་ལེན་ར། མོ་རང་ལ་ཁ་ཤས་ཅིག་གཡུགས་པ་ཡིན་པ། མོ་ཐང་ཀ་ཐག་ཆོད་སོང་ར། དེ་ཚོ་ཅིག་བསྟན་དགོས་བསམ་སོང་ར། ད་སྐད་ཆ་མང་པོ་མང་པོ་མེད་པ་བྱེད་ར། ཨ་ནི་ཨ་ལས་སྔོན་ལ་ཡ་ད་ངས་ཁྱེད་རང་ཚོ་ལ་བསྟན་དགོས། དེ་ཚོ་དེ་གཙང་མ་བཟོ་དགོས་ཡ། ཨ་ལས་སྔོན་ལ། དེ་ད་དེ་ཚོ་ཚང་མ་གཙང་མ་བཟོ་དགོས་ཡོད་ར། ད་ལྟ་དེ་ལ་ཞལ་འདོན་ཅིག་བཅོག་ནས་བཞག་ཡོད། དེ་ཚོ་གཙང་མ་བཟོས། དེ་ཚོ་གཙང་མ་བཟོས། ཕ་གིའི་ཐབ་ཚང་དེ་གཙང་མ་བཟོས། བཟོས་ཚར་བའི་གཞུག་གུ་ཨ་ནི་ང་ཚོ་ཐུག་ཡོང་གོ་ཨ། བཟོས་ཚར་ན་ཨ་ནི་ང་ཚོ་མུ་མཐུད་ཅིག་སྐད་ཆ་བཤད། ད་གིན་ད་མོ་ག་རེ་ག་རེ་ཉོས་ཡོད་མེད་ད། ཨ་ནི་མོ་རང་ག་ཅིག་ད་གིན་ཡར་གཡོག་བྱས་དུག་ལོག་ཁ་ཤས་ཅིག་བརྙན་ཐུང་བཟོས་ཡིན་ར། ཨ་ནི་དེ་སྐོར་ཐུག་ཡོང་གོ་ཨ། ཨ་མ། ཨོ། ང་ཕི་ཅོ་རྒྱག་དེ་དོ་ག་རེ་རེད། ད་མ་མ་གིས་གཙང་མ་བཟོ་ས་ཆུ་རྒྱག་ཡིན་པས། ཨ་ཇེ། ཡིན་པས། སང་ཉིན་ནས་ཁྱོད་རང་ལས་ཀ་འགོ་ཚུགས་ཡ་ར། ཚོར་བ་ག་འདྲ་འདུག་ག་རེ་བསམ་གྱི་འདུག་ག་རེ་ཆེད་དུ་ལས་ཀ་བྱེད་ཀྱི་ཨ་ལས་དེ་ལ་ད། པེ་ཤ། པེ་ཤ་ཆེད་དུ་བྱེད་ཀྱི། ཨ་མ་པ་པེ་ཤ་ནང་དུ་རོགས་པ་བྱེད་ཚོ་ར། ལས་ཀ་བྱེད་ན་པེ་ཤ་ལ་ལས་པེ་ཤ་ལ་ལས་ཀ་བྱེད་ཡོད་ར། པེ་ཤ་དགོས་ར། ཡིན་ཏེ། ཡིན་ཏེ་དྲང་པོ་བྱས་ན་ཁྱེད་རང་མ་མ་ཚོང་ཁང་ནང་ལས་ཀ་འགྲོ་ན་ཉམས་མྱོང་བསགས་ཀྱི་བསམ་གྱི་འདུག་ཁྱོད། ཧོ། ཉམས་མྱོང་བསགས་ར། པེ་ཤ་གཅིག་པོ་ཆེད་དུ་བྱས་ཡ་མི་ཁྱོད། ཧོ། ཧ། ཁ་ཅིག་ཡིན་པེ་ཤ་རག་ན། བསམ་བློ་ཤུགས་བཏང་སོང་། ཅང་བསམ་བློ་ཡག་པོ་བཏང་། ག་ཅི་ཡིན་ན་ཅི་ཤི་ན་འདོད་པ་རེད། ཨིན་ཝེ་སི་ཊིང་། ག་ཨིན་ཝེ་སི་ཊིང་བྱས། ཧ་གོ་མ་སོང་། ད་པེ་ཤ་དེ་ཉམས་མྱོང་བསགས་ཡ་ཆེད་དུ་རག་པས་ཏེ། རྗེས་མ་ཁྱེད་རང་དགོས་ཡ་འགྲོ་ཡ་ན་དེ་དུས་པེ་ཤ་ད་འགྲོ་ར་ཡ། རྗེས་མ་རྗེས་མ་སློབ་གྲྭ་ག་ལ་འོང་རེད། རྗེས་མ་ནི་མ་མ་རོ་བྷ་ལོག་སི་ཉོས་ད་ལབ་མ་རེད་ད། སོ་སོ་ཉོ་གོ། སོ་སོ་ཉོ་ས་ཡོད་རེད་ནི། འོ་ན་ཁོ་རང་། མ་མ། ག་རེ་ཉོས་ད་ལབ་རེད་ད་དུང་མང་ཤོས། གེམ་རེད་ར་དེ་འདྲ། དུག་ལོག་དུག་ལོག་ཉོ་ད་ལབ་ཀྱི་མེད་ཨ་ཅག་མ་མ་རྟག་པར་ཉོ་བསྡད་ཀྱོ། དུག་ལོག་ཉོ་ཡ་མང་དྲགས་འདུག་ལབ་ཀྱི་ཨ་ཅག་ན་རྒྱུ། ཡ། ཨ་མ། དུག་ལོག་མང་ཅིག་ཉོ་གི་འདུག་ལབ་ཀྱི་ཨ་རེད། ཨ་མ་ང་ཏིས་ཀུན་ཐི་ལི་དོ་ཆུ་རེད། ཁ་ཅིག་ཨ། མི་ཁོ་ཡ། དྲིན་ལན་ཙམ་གཉིད་ཁུག་པ། ཨོ། ཡོད་མ་རེད་ཨ་མི་ད་ད། ཡར་ཤོག་ལ་དྲིན་ལན་ཡར་ཤོག་ལ། དྲིན་ལན་ཡར་ཤོག་ལ་ཨ་མི། ཁ་ཅིག་ཨོ་དེ་ད་གཙང་མ་བཟོ་ཚར་བ་རེད་ཡིན་ད། དེ་ད་གཙང་མ་བཟོས་བཞག་ཡོད། འདི་ཚོ་ཁྲུས་ཡིན་པ། ཁྲུས་གཙང་སྐམ་ཚར་ན་འདི་ཚོའི་ཞལ་ལག་ཚང་མ་ཕྱིས་ཡིན་པ། དེ། གཙང་མ་བཟོ་ཚར་ཡིན་ད་དེ། ཚང་མ་ཡར་རུ་མར་རུ་ཕྱི་ཐག་དང་བྱས་ཚར་ཡིན་ར་དེ། ད་ང་ཚོ་ཇ་ཅིག་བཏུང་ར། མཉམ་དུ་མཉམ་དུ་ངས་གོས་ལོག་ག་རེ་ག་རེ་ཉོས་ཡོད་མེད་དེ་ཁྱེད་རང་ཚོ་ལ་ཅིག་བསྟན་གོ་ཨ། ཨོ་ཁེ། ད་ཚར་བ་འདྲ་བོ་ཡིན་ར། དང་པོ་སྔོན་ལ་ཇ་ཅིག་བཏུང་ར། ཇ་མངར་མོ་ཅིག་བསྐོལ་ཡིན་པ་ད་གིན་དེ། ད་རང་ཞོགས་ཀས་ནས་བསྐོལ་ཡིན་པ་དེ། ཨ་དྲག་ལའོ་ར་དེ་བླུགས་ཅིང་ཇ་ཅིག་བསྐོལ་ཡིན་པ། Let's go. ཆུ་ཚོད་ག་ཚོད་རེད་འདུག་ད་ལྟ་དེ་ཆུ་ཚོད་དེ་རེད་ད། ཆུ་ཚོད་3་པ་ལ་ཀུན་དགའ་ཡང་ཚུར་ལེན་དགོས་རེད། མགྱོགས་པ་མགྱོགས་པ་ང་ཚོ་བསྟན་དགོས་ཨ་དེ། ད་རང་ཞོགས་ཀས་གདོང་ཡི་ཁྲིད་མེད་སོ་བཀྲུས་ནས་འགྲོ་བྱ་ཡིན་པ། ཨ་ནི་དང་ཤོས་དེ་ར་ཀུན་དགའ་ལ་ཡ་དེ་ང་ཡིན་པ་དེ། རྐང་སུག་དེ་ག་རེ་ཟེར་ན་འོག་ནས་སྟོང་པ་རེད་ར། སྒང་ནས་འདི་རེད་དེ། དེ་པུས་མོ་བར་དུ་ཡ་གོན་ཡ་དེ་འདྲ་རེད་ད། དགུན་ཁ་ཡ་ཡི་དྲོ་པོ་འདུག་ད་ནམ་རྒྱུན་སི་ནི་ཀར་དེ་འདྲའི་སྒང་ལ་གོན་ན་འགྲིག་གི་འདུག་ར། ཨ་ནི་འདི་དེ་ཡང་དེང་སང་ཡང་རྐང་སུག་དེ་འདྲའི་དར་གི་འདུག་ཨ། ནང་ལོགས་ལ་ཡ་དེ་འདྲའི་འདི་གོན་ར་ག་རེ་ཟ། དེང་སང་གཅིག་འདུག་ཨ། འདི་གོན་འདི་སྒང་ལ་འདི་གོན་བྱས་ན་འགྲིག་གོ། ཨ་ནི་དེ་གོས་ཐུང་འདི་ང་ཡིན་པ་གོས་ཐུང་། དེ་ཚོ་ལ་ཡ་སྒོར་མོ་གཉིས་གསུམ་འདྲ་རེད་ཤག་གོང་ཆེན་པོ་མ་རེད་ཤག་གཉིས་གསུམ་གཉིས་འདྲ་རེད་ཤག་འདི་ང་ནི་དེ་ན་སྒོར་མོ་11་ཡིན་ན་ཅི་རེད་ཤག་ར། ང་སྒོར་མོ་7་ཡིན་ན་ཅི་ག་ན་ར། དེ་འདི་གོན་ར་ཡ་ཡི་རླན་པོ་འདུག་ཨ་ནི་ངས་ཁྱེད་རང་ཚོ་ལ་ཡ་པར་དེ་ཚོ་བསྟན་དགོས་ཨ་དེ། ཨ་ནི་འདི་འདིར་བཞག་ཕུ་ཐུང་རིང་པོ་བྱེད་ར། ཨ་ནི་དེ། ཨ་ནི་འགྲོ་ཁྲིད་བྱ་ཡིན་ན་འདི་རེད་རེད་རེད་ཀྱང་བྱེད་ར། ཨ་ནི་འདི། དེ་རླན་པོ་དཔེ་འདུག་མོ་རང་གཡོག་ར། ཨ་ནི་དེ་གོན་རྒྱུ་ལྟ། ཡ་ལ་འདའ་ཡ་ཅི་ལ། ཨ་ནི་འདི་དེར་ཤི་སྟེ་ཕུ་ཐུང་རིང་པོ་ཅིག་རང་འཇགས་ཡང་དགུན་ཁ་ཡང་ཁོང་ཚོ་ཕུ་ཐུང་རིང་པོ་དགོས་འདུག་ཨ། དགུན་ཁ་ལ་ཡ། ངས་ཚང་མ་ལོ་6་ཁ་ཅིག་ང་ཡིན་པ། མོ་ཡིན་ཡང་ད་ལྟ་ལོ་5་རེད་བ། འདི་དེར་ཤི་སྟེ། འདི་ལ་སྙིང་རྗེ་མོ་དཔེ་ཟེར་ཤི་སྟེ་འདུག་འདི་གོན་རྒྱུ་ལྟ། ཨ་ནི། དེ་གཞུག་གུ་ལ། ཡང་དེ་ད་གིན་རྐང་སུག་གཅིག་པ་གཅིག་རྐྱང་ར། དེ། འདི་ག་འདྲས་གོན་དགོས་མིན་ངས་པར་བསྟན་དགོས་དེ་ལ་དེ། འདྲེ་རོ་རེ་བྱ། ད་འདུག་རྐང་སུག་འདི་གཅིག་པ་གཅིག་རྐྱང་ཡང་། གཞན་པ། དགུན་ཁ་ད་སི་ནི་ཀར་གོན་དེ་སྒང་ལ་འདི་གོན་ན་འགྲིག་གོ་ད་དེ། ཨ་ནི་མོ་ཉ་ཡི་ཆག་གི་མ་རེད་དེ་གཉིས་ཀྱི་ར། ཨ་ནི་དེ་གཞུག་གུ་དེ། ཀོ་བ་འདྲ་བོ་ཁ་ཆེ་ལེ་གིང་བྱས་པ་འོང་དེ་འདྲ་རེད་ཤག་དེ་གོན་རྒྱུ་ལྟ། དེ་གཞུག་གུ་ལ་འདིར་ཤི་སྟེ། ད་ལྟ། ཁ་ལག་སྟེ། ཌྲེ་སི་ལབ་ར་དེ། གང་དང་འོག་དེ་ལ་ཕ་ལ་ཕི་ཡོད་འཇོ། སྙིང་རྗེ་མོ་འདུག་ཨ་ནི་དེ་དང་དེ་ད་གིན་མཉམ་དུ་གཡོག་ན་ངས་དེ་རྒྱ་ཡི་གར་ས་བརྙན་ཐུང་བྱོས་ལྟ་ཉ་སི་ཨ་ཅག་ཨོ་ཁེ། ད་དེ་གཞུག་གུ་ལ། དེ། དེ་ཡ་ཡི་ན་འགྲོ་འདུག་དེ་རྒྱ་ཆེན་པོ་ཆེན་པོ་ཅིག་འདུག་ཨ་ནི་ཕུ་ཐུང་དེ། དེ་འདྲའི་འདྲ་བོ་རེད་ཤག་ཨ་ནི་དེ། དེ་ཡག་པོ་དཔེ་འདུག་རེད། ག་རེ་ཟ་རེད་ད། ཅིག་ད་དེ་སྤྲད་རྒྱུ་དེ་རེད་ཤག་ར། འོ་དེ་ཚོ་སྤྲད་དེ་འཕྲོ་བརླག་ལས་སླ་བོ་འགྲོ་གི་འདུག་ཡག་པོ་འདུག་ཁོང་ཚོ། དེ་ཚོ་ལ། སྒོར་མོ་8་7་དེ་འདྲའི་འདྲ་བོ་རེད་ཤག་ད་ངས་བལྟ་བ་12་10་འདྲ་རྐྱང་རྐྱང་རེད་ཤག་དེ་འདྲའི་གོང་ཆེན་པོ་ཅི་ཡང་མི་འདུག་ཨ་ནི་འདི་གོང་ཆེ་ཤོས་འདྲ་བོ་སྤྲད་ཡིན་ལབ་ར། དེ་རེད་ཤག་དེ་ཇམ་སུཊ་ལ་ར་གང་དང་འོ་གཉིས་མཉམ་དུ་གོན་ཡོད་རྒྱུ་ཅིག་འདུག་འོ་དེ་འདྲ་རེད་ཤག་ད། དེ་ཨ་ནི་དེ་ད་ཡང་ཕུ་ཐུང་ག་ལ་སྙིང་རྗེ་མོ་དཔེ་འདུག་དེ་ཕུ་ཐུང་ཡ་ཡི་སྙིང་རྗེ་མོ་ད། གོན་གི་ར་ཡ་ཡི་སྙིང་རྗེ་མོ་འདུག་དེ་གོན་རྒྱུ་ད། འདི་ཀྲོབ་ཧུ་ཌི་བྱེད་ར། ཀྲོབ་ཧུ་ཌི། འདི་ཀྲོབ་ཧུ་ཌི། འདི་མཉམ་དུ་གོས་ཐུང་། ཏིས་ཆེ་དྲགས་ཤག་ར། འདི་ཚོ་ཤེན་ཏིས་དཀའ་ངལ་འདུག་ཡིན་ན་ངས་འདི་ནང་ལོགས་ལ་འདི་འཇུས་ཡིན་ཏེ། འདི་ནང་ལོགས་ལ་ཧང་གོ་ཁ་ཤས་16་ཡོད་ར། དེ་འཇུས་ར། འདི་ནང་ལོགས་ནས་ཨི་ཁུང་གཅིག་པུ་ར། ཧང་གོ་གི་16་འཇུས་ད་ནི་དེ། དེ་ཡ་ཆེར་བཏང་ཡང་ཆུང་བཏང་ཡང་འདུག་དེ། ཁོ་གཉིས་ཆ་ལ་ཨ་འདྲས་སྐྱོན་ཡོད་རེད། འདི་དཔེ་སྙིང་རྗེ་མོ་འདུག་ཡ། དེ། དེ་ཕལ་ཆེར་གོན་རྒྱུ་གི་པར་ཡོད་ན་མེད་ན་གཅིག་ལྟ། འདི་ཞུ་གི་དེ་ཁྲི་སི་མ་སི། ཁྲི་སི་མ་སི་ག་ཅེ་ལོ་ཅི་དེ། དེ་འདྲ་རོ་རེད་ཤག་ནི། དེ་ག་རེད་ཤག་ནི། ད་ལྟ་ཧང་གོ་ཅིག་ཉོས་ར། དེ་གོན་ནས་འགྲོ་སོང་ར། ཧང་གོ་དེ་ཚོ་ད། རྒྱུ་ཆ་ཡག་པོ་ཞེ་དྲག་མི་འདུག་འོ་ནི་ཁོ་ཚོ་རྩ་ནས་ཡག་པོ་མི་འདུག་དེ་ཚོ་གྲས་རྒྱུ་ཆ་ཡག་པོ་འདུག་ཧང་གོ་དང་སྟོད་ཐུང་དང་དེ་ཚོ་ཡག་པོ་ཞེ་དྲག་མི་འདུག་ད་ཤེས་ཁོ་ཚོ་མང་ཆེ་ཧ་གོ་ཡོད་རེད། ཤེས་ནས་ཉོ་ཡོད་ར། ཤེས་ནས་ཉོ་ཡོད་རེད། དེ་ག་རེད་ཤག་ར། ཐུགས་རྗེ་གནང་། ཨ་ནི་ང་ཚོ་ད་བརྙན་ཐུང་དེ་ག་རང་མཚམས་བཞག་བྱས་ན་དགའ་ས་རེད། ག་ས་ལ་ཕར་ཕར་འགྲོ་ན་ཡང་རིང་པོ་ཆགས་ཀྱི་ར། ཨ་ནི་ཕན་བདེ་གི་ད་ལས་ཀ་འགྲོ་རྒྱུ་ཉམས་མྱོང་དེ་ཁྱེད་རང་ཚོ་ལ་ཡང་མར་ཅིག་ཞུ་ཆོག་པ་ཅིག་ར། ད་ལྟ་ད་ཕ་མ་ང་ཚོ་དང་ང་ཚོ་འདྲ་བའི་ཨ་ནི་སྤུ་གུ་ལོ་ད་ག་ཚོད་ཆེ་རྒྱུ་ཡོད་ན་ཨ་ནི་ཅིག་དེ་ཚོ་ལ་ཡང་ཏོག་ཙམ་ཕན་ཐོགས་ཡག་གི་རེ་བ་ཡོད་ར། ཨ་ནི་དེ་འདྲ་བྱས་བྱས་ད་ཨ་ནི་ཚང་མ་ཐུགས་རྗེ་གནང་ར། ད་ལྟ་ཆུ་ཚོད་ད་ལྟ་སྐར་མ་ཨ་མ་ཆུ་ཚོད་འགྱོ་བ་ཅིག་འགྲོ་འདུག་ད་ལྟ་སྐར་མ་20་མི་ཤེས་མི་འདུག་ཀུན་དགའ་ལེན་ག་འགྲོ་རན་སོང་། ཨ་ནི་ཐུགས་རྗེ་གནང་། རྗེས་ལ་མཇལ་ཡོང་གི་ར། ཀུན་དགའ། ཨ་མ། ཨའོ། ང་དེ། དེ་ན་འཛུལ་ཡ་འབད། དེ་ཁང་པ་དེ་སུས་བཟོས། ང་བཟོས་ཡིན། དེ་ན་སུ་ཉལ་ཡ་རེད་ད་དུ། ད་དེ་ཀུན་དགའ་སློབ་གྲྭ་ནས་ཚུར་བསྟན་ལེན་ལས་ཚར་ཡིན་ཀྱང་ད། མོ་རང་ད་ལྟ་གོས་ཐུང་གཅིག་གྱོན་འདུག་བ། འདི་ང་ཡིན་པ། ཨ་མ། ཨ་ག་ག་ཀུ་ཅེ། གར་གོ། ང་ཊི་ཝི་བསྟན་ད། ཊི་ཝི་བསྟན་གྱི་འདུག་བ་དེ་ག་ག་མ་ང་དེ་དགའ་བོ་མི་འདུག་ཡིན་པ། གར་དགའ་བོ་ཡོད། དེ་དགའ་བོ་མི་འདུག་ན། ང་མར་མེད་དགའ་བོ་ཡོད། མར་མེད་དགའ་བོ་ཡོད། ཨ་ལེ། ཨ་ལེ་ཚུར་ཅིག་ལྟ་ད། ཁོང་ཚོ་ལ་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས་ལ། ཨ་མ་ད་གིན་གོས་ལོག་མང་པོ་ཉོས་དང་ཡག་པོ་བསྡད། ཡག་པོ་འདུག་ཨ་ནི་ཐུགས་རྗེ་གནང་ལབ་དགོས་རེད། ཨ་མ་ཐུགས་རྗེ་གནང་ལབ་དགོས་རེད། ཐུགས་རྗེ་གནང་། ཨ་མ་ཚུར་ལྟ་ལ་ཚུར་ལྟ། ཐུགས་རྗེ་གནང་། ནི་ཨ་མ་ཐུགས་རྗེ་གནང་ལ་ཡག་པོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཙི། ཨ་མ་ཐུགས་རྗེ་གནང་ཟེར། འདི་སུས་ཉོས། འདི་སུས་ཉོས། འདི། ཨ་མ། འདི་བི་ལིང་བི་ལིང་སུས་ཉོས། བི་ལིང་བི་ལིང་སུས་ཉོས། ཅོ་ཅོ་ཉོས། ཅོ་ཅོ་ཐུགས་རྗེ་གནང་ལབ་ཡིན་པས་ཁྱོད། ད་གཅིག་ལ་ད་ནི་ལབ་མེད་ན། ལབ་ཡིན། ད་མོ་སླེབས་པ་དང་དེ་ཁང་པ་དེ་བཟོས་ཟེར་ཡ་ཚུ། མ་མ། ओए! वापस रख उसे।